ཡ་ད་དེ་རིང་དེ་ཀུན་མཁྱེན་དོལ་པོ་བ། ད་ཁོང་གི་དེ་རིང་རྗེས་དྲན་ཨེ་ནི་སྲུང་བརྩི་བྱེད་ཡ་ཅིག་ཡོང་གི་ཡོད་རེད། ཨེ་ནི་ཀུན་མཁྱེན་དོལ་པོ་བ། དངོས་གནས་དྲང་གནས་ཀྱི་ཅིག་བོད་ཀྱི་ག་སོ་རེད། མཁས་དབང་ཉམས་ལེན་པ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ངས་ད་ནམ་རྒྱུན་དེ་དྲན་གྱི་ཡོད་རེད། ཨེ་ནི། སངས་རྒྱས་བཅོམ་ལྡན་འདས་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། འཁོར་ལོ་བར་པ། ཨེ་ནི། ཤེར་ཕྱིན་གྱི་གཞུང་གི། ཨེ་ནི། ཆོས་རྣམས། བརྟེན་ནས་བཏགས་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་འདི་གསུང་གི་ཡོད་རེད། ད་འཁོར་ལོ་ཐ་མའི་སྐབས་ལ་ཡ། ཨེ་ནི། འཁོར་ལོ་བར་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་དང་འབྲེལ་ནས། ཨེ་ནི་ཡུལ་ཅན་སེམས་ཀྱི་རྣམ་གཞག་དེ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ཨེ་ནི། སེམས་རང་བཞིན་གྱིས་འོད་གསལ་བ། ད་དེའི་སྒང་ལ་དུ་དགོངས་པ་བཞེས་ཡ་ཅིག་ངས་དེ། ཇོ་ནང་གི་ད་སྔོན་གྱི་མཁས་པ་ཚོའི་དགོངས་པ་བཞེས་ཡ་དེ་ངས་དེ་མཐོང་གི། འཁོར་ལོ་བར་པའི་ཁ་ཐུག་ལ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་གི་གཏམ་དེ་གསུངས་ཚར་རེད། ད་འདི་རྟེན་འབྱུང་འདི་སྒོམ་མཁན་གྱི་ཡུལ་ཅན་འོད་གསལ་འདིའི་སྒང་ནས། མཐར་ཐུག་སྔགས་ལམ་ལ་ཡ་ད་གཉུག་མའི་འོད་གསལ་དེ་གསུང་གི་ཡོད་རེད། སྔོན་ལ་སྔགས་ལམ་ལ་མ་སླེབས་གོང་ནས་ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེ་འདུག་ཅིག་གསུང་གི་འདུག་ག་འོ་ད་འདི་གི་ཀུན་མཁྱེན་དོལ་པོ་བས་སེམས་རང་བཞིན་གྱིས་འོད་གསལ་བ། ག་ས་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ན། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར། འོ་ད་འདི། ཡུལ་ཅན་འོད་གསལ་གྱི་ད་རྣམ་གཞག་འདི། གསུང་ཡ་ཅིག་ད་དེའི་སྐོར་ཁ་ཐུག་ལ་ཡ་འཁོར་ལོ་བར་པའི་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་གསུངས། འཁོར་ལོ་ཐ་མའི་ཡུལ་ཅན་གྱི་འོད་གསལ་དེ་གསུངས། ཅི་ཟེར་ད། དེ་འདྲ་ཡིན་དུས་ཡུལ་ཅན་གྱི་འོད་གསལ་ལབ་དུས་ཨེ་ནི། རང་བཞིན་གྱིས་གྲུབ་པས་སྟོང་བ་དེ་རེད་དེ། ཁོ་ར་གསལ་ཙམ་རིག་ཙམ་ཅིག་སྒང་ནས་ད་བསམ་བཏང་གི་ཡོད་རེད་པ། ང་རང་ཚོས་ད་དཔེར་ན་ཅིག་སྒོམ་རོགས་བརྒྱབ་པའི་ཁ་ཐུག་ལ་ཡ། སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་དགག་བྱ་བཀག་ཙམ་ཅིག་བློ་ལ་ཤར་བསྡད་ཡ་ཅིག་ད་དེ་ནས་ཅིག་དཔེར་ན་ཆོས་སྐུའི་ང་རྒྱལ་སོགས་བརྩིས་པ་ཡིན་ན། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་ཨེ་ནི་སེམས། ཨེ་ནི་སྐྱེ་འགག་གནས་གསུམ་བྲལ་བ། ད་ཏོག་ཙམ་ཞིབ་ཚགས་རུ་བཏང་པ་ཡིན་ན། ཨེ་ནི། རང་བཞིན་བརྒྱད་ཅུའི་ཀུན་རྟོག་དེ་གི་བར་དུ་བསལ་ནས། ཨེ་ནི་ཐ་མ། ཨེ་ནི་སྣང་མཆེད་ཐོབ་གསུམ་གྱི་འོད་གསལ་སྒང་ལ་སེམས་འདུག་བཞག་ཡ་ཅིག་ད་དེ། ཀུན་མཁྱེན་དོལ་པོ་ཤེས་རབ་རྒྱལ་མཚན་གྱིས་གསུང་ཡ་དེ་དེའི་སྒང་ལ་སླེབས་ཀྱི་བསམ་ནས་ང་དེ་དྲན་གྱི་ཡོད་རེད། བྱས་ཙང་འཁོར་ལོ་ཐ་མའི་ཁ་ཐུག་གི་ཡུལ་ཅན་འོད་གསལ་གྱི་ད་རྣམ་གཞག་དེའི་སྒང་ལ་དཔེ་སྟོང་ཉིད་སྒོམ་ཡ་དེ། ད་དེ་དེ་ནས་ཨེ་ནི་ག་ས་ཡུལ་ཅན་འོད་གསལ་གྱི་རྣམ་གཞག་གསལ་བ་ཞིབ་ཚགས་པོ་དེ་ཨེ་ནི་ཇི་ལྟར་སྒོམ་པའི་ཚུལ་འགྲེལ་བཤད་ཡོད་པ་དེ་དེ། སྤྱིར་གསང་སྔགས་དེའི་ནང་ཚན་ནས་གསང་སྔགས་བླ་མེད་ཀྱི་ཆོས་སྐོར་ཞེ་པོ་ཞིག་འདུག་ག་བྱས་ཙང་ཀུན་མཁྱེན་ཇོ་ནང་པས་དགོངས་པ་དེ་བཞེས་ཀྱི་འདུག་བསམ་ན་ང་དེ་དྲན་གྱི་ཡོད་རེད། བྱས་ཙང་ཧོབ་ཁ་ལ་ཡ་ཨེ་ནི་ཀུན་མཁྱེན་ཇོ་ནང་པས་སེམས་རང་བཞིན་གྱིས་འོད་གསལ་བ་དེ་སྒང་ནས་འདུག་དགོངས་པ་བཞེས་དུས་ཡང་ཏོག་བསམ་བློ་སྦུག་སུ་དོག་པོར་བཏང་མཁན་དེ་ཚོ་གྲས་ཀྱིས་བལྟས་པ་ཡིན་ན་ཨེ་ནི་ཡུལ་གྱི་འོད་གསལ་དེ་སྐོར་ལ་དཔེ་ནན་དཔེ་ཁ་སོ་རེ་གཙོ་འདོན་རུ་མ་གནང་བྱས་ཡུལ་ཅན་གྱི་འོད་གསལ་སྒང་ལ་གསུངས་ཡོང་དུས་ཨེ་ནི་གཞན་སྟོང་ཟེར་སྐད་ཆ་དེ་བཤད་བསྡད་ཡ་རེད། ཁོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཨེ་ནི་སོ་སོ་ཉམས་ལེན་ལ་འབྲེལ་བྱས་འདུག་བསམ་བློ་བཏང་ན་ཨེ་ནི་འཁོར་ལོ་བར་ཐ་གཉིས་འབྲེལ་འགྲོ་དགོས་ཅིག་ད་གསལ་པོ་ཞེ་དྲག་རེད་ཤག་ཡ། བྱས་ཙང་ད་ད་རེས་དེ་ཀུན་མཁྱེན་དོལ་པོ་བའི་ད་རྗེས་དྲན། དུས་ཚིགས་ཤིག་ཤར་བྱས་ཨེ་འདི། བོད་ཀྱི་དངོས་གནས་དྲང་གནས་ཀྱི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲ་ཞིག་རེད། འོ་ད་དེའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ང་རང་ཚོ་ད་སྤྱིར་བཏང་ཨ་ནི་དཔེ་གཞན་སྟོང་དང་རང་སྟོང་དང་ཟེར་རོ་དེ་འདྲ་ཅིག་རྩོད་པ་རྩོད་པའི་ཁ་ཐུག་གི་ཡང་དེ་འདྲའི་ནམ་རྒྱུན་ཅིག་ཚིག་སྐམ་པོ་ཅིག་ལ་ཡང་འཇུས་བསྡད་ཡ་རོ་དེ་འདྲ་ཡོང་གི་ཡོད་རེད། ད་དེ་མེད་པ་བྱས་ལྷོད་ལྷོད་བྱས་ནས། ཀུན་མཁྱེན་དོལ་པོ་པའི་དགོངས་པ་བཞེས་ས་ངོ་མ་གཞན་སྟོང་ཟེར་ཡ་དེ་དགོངས་པ་བཞེས་ས་ག་འདྲའི་ཅིག་སྒང་སླེབས་ཀྱི་འདུག་ག་ཕར་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་། ཨ་ནི་ཉམས་མྱོང་དང་འབྲེལ་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཀུན་མཁྱེན་དོལ་པོ་པ་ཁོང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་ད་དེ་འདྲ་ཅིག་ང་ཚོ་རྗེས་དྲན་འོས་པ་ཆགས་བསྡད་ཡོད་རེད། ཨ་ནི་ཐུགས་རྗེ་ཆེ།